ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་19ཉིན་ང་ཚོ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁ་ལ་ད་ཅིག་ད་ལྟ་སྲིད་བྱུས་བཏིང་སྟངས་ཅིག་ནོར་བས། ཡང་མིན་ན་ཐབས་བྱུས་བཏིང་སྟངས་ཅིག་ཁ་ལ་ད་ཅིག་ནོར་བྱས། ད་ད་ལྟ་ཟེར་ལ་ད་ལྟ་ཨ་རི་དེ་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མེད་ན་རྒྱ་གར་དང་ཨ་ནི་རྒྱ་མི་གཉིས་བར་ལ་ཁ་ལ་ད་ཅིག་འབྲེལ་བ་ཅིག་བྱེད་འགོ་བཙུགས་ཡོད་པ། ཡང་མིན་ན་ཨ་ནི་ཁོ་གཉིས་ཁ་ལ་ད་ཅིག་འབྲེལ་བ་དེ་ཁ་ལ་ད་ཅིག་ཡག་རུ་འགྲོ་གི་ཡོད། དེ་རེད། གང་ལྟར་བས་ད་གནད་དོན་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་དེ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དེར་ད་ཅིག་སྲིད་བྱུས་བཏིང་སྟངས་ཅིག་གང་ལྟར་ནོར་བ་ལ་བརྟེན་བྱས་ད་ལྟ་རྒྱ་གར་དང་ཨ་ནི་རྒྱ་མི་གཉིས་བར་གྱི་ཁ་ལ་ད་ཅིག་འབྲེལ་བ་དེ་ཡག་རུ་འགྲོ་གི་འདུག་ལབ་ཡ་ཤུགས་ལ་ཡང་རྦད་དེ་ཁོ་གཉིས་རྦད་དེ་ཞེ་པོ་ཅིག་འཆམ་པོ་ཆགས་ཡ་དང་ཨ་ནི་ཞེ་པོ་ཅིག་གང་ལྟར་ཉེ་བོ་ཆགས་ཡ་དེ་ལ་ད་གལ་ཡོད་མ་རེད། ག་རེ་ཟེར་ན་ད་ཁོ་གཉིས་དཀའ་ངལ་དང་ཨ་ནི་ཁོ་གཉིས་ཀྱི་རྙོག་དྲ་དེ་ཁོ་ལོ་གཅིག་གི་རྙོག་དྲ་དེ་གལ་མ་རེད་བ། གང་ལྟར་ཁོ་གཉིས་ཀྱི་རྦད་དེ་ཁ་ལ་ད་ཅིག་གང་ལྟར་ཁེངས་སེམས་ཀྱི་རྨ་ཁ་འདྲ་བོ་དེ་རྦད་དེ་བསུབ་མ་ཐུབ་པའི་རྨ་ཁ་དེ་རེད་བ། འོ་དེ་ར་སོང་ད་སྤྱིར་བཏང་རྒྱ་གར་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཅིག་ད་ཡག་པོ་དེ་ར་གལ་ཆགས་ཀྱི་ཡོད་མ་རེད། དེ་ཡིན་ན་ད་གང་ལྟར་ཆབ་སྲིད་ལབ་མཁན་དེ་ནང་ལ་ད་ཅིག་འགྲོ་སྟངས་ཡིན་ན་མིན་ན་དེ་ག་རེ་ཟེར་ན། ཁོ་གང་ལྟར་དུས་ཚོད་ལ་དཔེ་ཡོད་ཁེ་བཟང་ག་བ་འདུག་དུས་ཚོད་ལ་དཔེ་ཡོད་གང་ལྟར་བས་ད་ཅིག་གོམ་པ་ག་རེ་ག་འདྲ་རྒྱག་དགོས་འདུག་ལབ་མཁན་གལ་ཆེ་ཆེ་ཆགས་ཡོད་རེད་བ། འོ་དེ་ར་སོང་ཙང་ད་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གང་ལྟར་ཅིག་སྲིད་བྱུས་བཏིང་སྟངས་ཙམ་ལ་བརྟེན་བྱས་ད་རྒྱ་གར་དང་རྒྱ་མི་གཉིས་ཆ་ལ་གང་ལྟར་བས་དཀའ་ངལ་ཞེ་པོ་ཞིག་འཕྲད་བསྡད་འདུག་བ། འོ་དེ་ར་སོང་ད་ད་ལྟ་ཟེར་ལ་རྒྱ་གར་དང་རྒྱ་མི་གཉིས་ཆ་གང་ལྟར་ཕན་ཚུན་གཉིས་བར་ལ་ད་དགོས་མཁོ་ཞིག་ཡོད་རེད། ད་གང་ལྟར་ད་ད་དུང་གང་ལྟར་ཁོ་གཉིས་གང་ལྟར་ད་ད་ལྟ་སྤྱིར་བཏང་ཁོ་གཉིས་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་ཡིན་པ། ད་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་མཉམ་རུབ་ཐོག་ནས་ལས་ཀ་བྱས་པ་ན་ཁོ་གཉིས་ཆ་ལ་ཁེ་བཟང་རག་གི་ཡོད་རེད། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་རྒྱ་གར་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ད་ཅིག་ཡག་རུ་འགྲོ་ཡི་ཡོད་བ། ཡང་མ་གང་ལྟར་ཁོ་གཉིས་བར་ལ་ད་ཅིག་འབྲེལ་བ་བྱེད་ཅིག་འགོ་བཙུགས་ཀྱི་འདུག་བ། རོ། ད་དེ་དཔེར་ན་དང་པོ་དེ་ལ་ད་ཁ་སང་ཚེས་ག་རེ་ཟེར་དེ་18ཀྱི་ཉིན་ཚོ་ལ་ད་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཝང་དབྱི་དེ་ད་རྒྱ་གར་ནང་ལ་ཅིག་སླེབས་འདུག་བ། ད་རྒྱ་གར་སླེབས་ཙམ་མ་ཡིན་པར་ད་རྒྱ་གར་གྱི་ཕྱི་སྲིད་བཀའ་བློན་ཇེ་ཤང་ཀར་ཞིག་ཐུག་བྱས་ད་རྒྱ་གར་དང་རྒྱ་མི་གཉིས་ཀྱི་ག་ལ་ད་ཅིག་དཀའ་ངལ་ཙམ་ཡང་མེད་ཁ་རྙོག་དྲ་ཅིག་སྒང་ལ་ཁོང་ཚོ་འབྲེལ་གཏུག་ཅིག་བྱས། ཨ་ནི་དེ་ཙམ་མ་ཡིན་པར་ད་ཕལ་ཆེར་དེ་རིང་ད་ལྟ་ཚེས་19གི་ཉིན་ཚོ་ལ་ད་ཝང་དབྱི་དང་རྒྱ་གར་གཞུང་གི་མི་ཡིན་ན་མེད་ན་ད་བདེ་སྲུང་གི་ལམ་སྟོན་བྱེད་མཁན་ཨ་ཅེ་དོ་བ་ཅིག་ཐུག་ཡོད་འདུག་ཨ་ནི་དེ་ཙམ་མ་ཡིན་པར་ཕལ་ཆེར་མོ་དི་ཡང་གང་ལྟར་ཅིག་ཐུག་ཡིན་ཟེར། འོ་དེ་ར་སོང་ཙང་ད་ད་ལྟ་ཟེར་ལ་གང་ལྟར་ཁོ་གཉིས་ཀྱི་འབྲེལ་བ་དེ་ད་ཅིག་གང་ལྟར་ཡག་རུ་འགྲོ་ཡི་འདུག་བ། ཨ་ནི་དེ་ག་ཟེར་དེ་ཝང་དབྱི་རྒྱ་གར་ལ་ཡོང་བ་ཙམ་མ་ཡིན་པར་ད་སྤྱིར་བཏང་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་གང་ལྟར་ཁོ་གཉིས་བར་ལ་འབྲེལ་བ་བྱས་ཡིན་གང་ལྟར་བས་ད་ཅིག་འགོ་མང་པོ་ཞིག་བཙུགས་ཀྱི་འདུག་བ། ད་དེ་དཔེར་ན་ཆ་བཞག་ན་རྒྱ་གར་དང་རྒྱ་མི་གཉིས་བར་ལ་ད་ཅིག་གནམ་གྲུ་ཐད་ཀར་འཕུར་ཡས་ཚོ་ཐད་ཀར་ཕར་ཚུར་འཕུར་ཡས་ཚོ་ལ་ད་ཁ་སང་ཐོག་ད་ཅིག་རྒྱ་གར་གཞུང་གིས་གང་ལྟར་བས་སྒོ་ཅིག་ཕྱེ་ཡི་འདུག་བ། ད་སྤྱིར་བཏང་ཁ་སང་ཐོག་བར་དུ་ཕར་ཚུར་ཐད་ཀར་འཕུར་ཐུབ་མི་འདུག་བ། ད་ཡིན་ན་ཁ་སང་ཐོག་གནམ་གྲུ་ཡང་ཐད་ཀར་འཕུར་ཡས་དེ་འདྲའི་གང་ལྟར་བས་འགོ་བཙུགས་ཚར་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་ནག་གི་ངོས་ནས་རྒྱ་གར་ལ་ཚུར་གང་ལྟར་ད་ཞིང་ལས་ཀྱི་དེ་རེད་ད་ཅིག་དགོས་མཁོ་དང་འབྲེལ་བའི་ཐོག་ནས་ཅ་ལག་གལ་ཆེ་བོ་ཞིག་བཏང་གི་འདུག་བ། དཔེར་ན་དེ་མིང་ལ་ཡུ་རི་ཡིན་ན་ཅིག་ལབ་ཀྱི་འདུག་ད་དེ་ཕལ་ཆེར་སྔོན་ལ་རྒྱ་ནག་གིས་ཏོག་ཙམ་བཀག་གི་ཡོད་ཟེར། ད་ཡིན་ན་དེ་ཚུར་རྒྱ་གར་ལ་བཏང་རེད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་རྒྱ་གར་གྱི་མི་དེ་ར་ད་ཅིག་ད་ང་ཚོ་གངས་རིན་པོ་ཆེ་ལ་ཅིག་ད་ང་ཚོ་མཆོད་མཇལ་འགྲོ་ཡས་ཚོ་སྒང་ལ་རྒྱ་མི་གི་དེ་རེད་ད་ཅིག་ག་རེ་ཟ། ཆོག་མཆན་དེར་སྤྲད་འདུག་བ། ཡིག་ཆ་སྤྲད་འདུག་བ། རོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཚུར་ད་ལྟ་རྒྱ་གར་ལ་ཁ་ལོ་ད་ཅིག་ཚོང་དོན་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་དགོས་སུ་དེའི་སྐབས་སུ་རྦད་དེ་རྒྱ་ནག་གི་ཁ་ལོ་ད་ཅིག་ད་ལྟ་གཞུང་ཚབ་ཁང་ནས་གཞུང་ཚབ་དེ་ཚོ་ངོས་ནས་རྦད་དེ་རྒྱ་གར་ལ་ཞེ་པོ་རྒྱབ་སྐྱོར་བྱེད་ཀྱི་འདུག་རྦད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ངོ་རྒོལ་སོགས་ཞེ་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ད་ལྟ་ཟེར་ལ་ག་ད་རྒྱ་གར་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ཅིག་འགོ་བཙུགས་པའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་དཔེར་ན་ད་རུང་གལ་ཆེ་ཤོས་ནང་ཆེ་ཤོས་ཅིག་ད་ལྟ་ཕལ་ཆེར་ད་ཅིག་ཡོང་བཞིན་པའི་དེ་རེད། ད་ཅིག་ད་ལྟ་ཉི་མ་ཞིག་ནང་ལ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ཡང་ཕར་རྒྱ་ནག་ལ་འགྲོ་ཡ་རེད་འདུག་བ། རེད་བ། ད་རྒྱ་ནག་ནང་ལ་ད་ལྟ་རྒྱ་ནག་གིས་བཙུགས་བཞག་རྒྱུ་དེ་རེད། ད་ཅིག་Shanghai Cooperation Organization ལ་འདི་འདྲའི་ཚོགས་པ་ཞིག་ཡོད། ད་འདི་གི་ཚོགས་པ་ཡི་ཚོགས་འདུ་ད་ལན་རྒྱ་ནག་ནང་ཚོགས་ཡོད་འདུག་འདི་གི་ཚོགས་འདུ་དེ་ལ་རྒྱ་གར་སྲིད་བློན་མོ་དི་འགྲོ་ཡ་རེད་འདུག་ཨ་ནི་སྲིད་བློན་མོ་དི་འགྲོ་ཡ་ཙམ་མ་ཡིན་པ་ད་འདི་ཚོགས་འདུ་ནང་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཡང་སླེབས་རེད་འདུག་བ། ད་རྡོག་རྡོག་གང་ལྟར་མོ་དི་ཕར་འགྲོ་ན་ཞི་ཅིན་ཕིང་ཅིག་ཐུག་བྱས་འབྲེལ་གཏུག་བྱེད་སྲིད་རེད། ཨ་ནི་དམིགས་སུ་བཀར་བྱས་ད་ག་ཚོད་ད་ལན་མོ་དི་འགྲོ་ཡ་ན་ད་དེ་བར་དུ་ལོ་བདུན་གྱི་རྗེས་ནི་ཐེངས་མ་དང་པོ་དེ་ཕར་རྒྱ་ནག་ལ་འགྲོ་ཡ་ཆགས་ཀྱི་འདུག་བ། འོ་ད་དེ་ཚོ་གང་ལྟར་ཅིག་རྒྱ་གར་ངོས་ནས་ད་དེ་གལ་ཆེ་བརྩི་ཡ་རེད་བ། ད་སྤྱིར་བཏང་མོ་དི་འགྲོ་དགོས་རྒྱུ་མཚན་ས་ཞིག་གལ་ཡོད་མ་རེད། ག་རེ་ཟེར་ན། ན་ནིང་ད་ལྟ་2023སྐབས་སུ་ད་རྒྱ་གར་ནང་ལ་G20གི་དེ་རེད་ད་ཅིག་ཚོགས་འདུ་གལ་ཆེ་ཚོགས་ཡོད་སྐབས་སུ་དེའི་སྐབས་སུ་G20གི་སྲིད་འཛིན་སྲིད་བློན་ཚང་མ་རྒྱ་གར་སླེབས་རོགས། ཡིན་ན་ཞི་ཅིན་ཕིང་སླེབས་མ་སོང་ང་། ད་སྤྱིར་བཏང་སླེབས་དགོས་རེད་རོ། ཁོ་ཉེ་བོ་ཞེ་པོ་རེད་བ། དཔེར་ན་ཞི་ཅིན་ཕིང་བྷ་ར་ཟིལ་ནང་ཚོགས་འདུ་ཚོགས་སུ་འགྲོ་སོང་ང་། ཕལ་ཆེར་ཨ་ཧྥི་རི་ཀ་ནང་འགྲོ་ཡིན་བསམ་ལྷོ་ཨ་ཕི་རི་ཀ་རེད། ད་རྒྱ་གར་སླེབས་མ་སོང་བ། ཀྱག་ཀྱག་བྱས་ནས་སླེབས་ཡ་མ་རེད། འོ་དེ་འདྲ་སོང་ཙང་ད་ལན་མོ་དི་འགྲོ་གི་དེ་གལ་ཡ་མ་རེད། དེ་ན་ག་ད་ལྟ་རང་གི་ད་ཅིག་ཚོང་གི་དགོས་མཁོ་དང་ཆབ་སྲིད་ཀྱི་གནས་བབ་ལ་གཞིགས་བྱས་ད་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟ་ཟེར་ལ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་གང་ལྟར་ཅིག་སྲིད་ཇུས་དེ་ལྟར་ནོར་བསྟན་བྱས་གང་ལྟར་ད་རྒྱ་གར་དང་རྒྱ་མི་གཉིས་བར་གྱི་འབྲེལ་བ་དེ་ཅིག་ཡག་རུ་འགྲོ་ཡི་འདུག་བ། རེད་བ། ད་དེ་དཔེར་ན་དང་པོ་དེ་ལ་ཌོ་ནལ་ཁྲོམ་ངོས་ནས་ཚུར་ད་ཅིག་རྒྱ་གར་ལ་ཚོང་དང་ཁྲལ་རྒྱག་ཙམ་མ་ཡིན་པ་ནི་དེ་ལས་ཏིག་ཞེད་སྣང་ཚ་དེ་རྒྱ་གར་གྱི་དགྲ་དྲག་ན་པ་ཀི་སི་ཐན་ལ་ཞེ་པོ་ཞིག་གང་ལྟར་ཕྱོགས་སུ་ལ་བྱེད་ཀྱི་འདུག་གང་ལྟར་རྒྱ་གར་ལ་རྦད་དེ་ཁྲལ་ཉུང་བ་རྒྱག་གས། དེ་ཙམ་མ་ཡིན་པ་པ་ཀི་སི་ཐན་དང་ཨ་རི་གཉིས་ཀྱི་མཉམ་རུབ་ཐོག་ནས་སྣུམ་རྒྱག་གི་སྣུམ་ཁང་རྒྱག་ལ་རོ། ད་སྤྱིར་བཏང་པ་ཀི་སི་ཐན་ལ་དེ་འདྲ་གི་སྣུམ་འཐེན་མཁན་ཁོ་རང་ཡོད་མ་རེད་བ། ཡིན་ན་ད་རྒྱ་གར་ལ་ཀྱག་ཀྱག་བྱེད་ཆེད་དུ་དེ་འདྲ་རྒྱག་གི་ལ་ཡིན་འདུག་དེ་ཙམ་མ་ཡིན་པ་ད་ཁ་སང་ད་པ་ཀི་སི་ཐན་གྱི་དམག་དཔོན་དེ་རྦད་དེ་ཨ་རི་ནང་ལ་སྐད་བཏང་ཨ་ནི་རྦད་དེ་ཞེ་པོ་ཞིག་ཁོ་ལ་ཕེབས་བསུ་ཞུ་ཡ། དེ་ཙམ་མ་ཡིན་པ་གང་ལྟར་ཁོ་གི་ངོས་ནས་ད་ཨ་རི་གི་ས་ཆ་ནས་རྒྱ་གར་ལ་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་གི་འདུག་འོ་དེ་འདྲ་སོང་ཙང་གང་ལྟར་ཁྲལ་ཙམ་མ་ཡིན་པ་ནི་པ་ཀི་སི་ཐན་ལ་ཞེ་པོ་ཉེ་བོ་བྱས་ཤིག་ཆགས་ཀྱི་འདུག་འོ་དེ་འདྲ་ནས་ལ་ཞིག་ད་གང་ལྟར་ད་ཟེར་ལ་རྒྱ་གར་དང་ད་ཅིག་གང་ལྟར་རྒྱ་མི་གཉིས་ཀྱི་འབྲེལ་བ་དེ་ཏིག་ཙམ་ཡག་རུ་འགྲོ་དེ་འདྲ་གནས་སྟངས་ཤིག་རེད་འདུག་རོ། ད་ཏན་སྤྱིར་བཏང་ཁོ་ཆབ་སྲིད་རང་གི་འཕོ་འགྱུར་དང་ཨ་ནི་གང་ལྟར་ད་ལོ་རྒྱུས་དང་མང་པོ་ལྟ་བ་ན་ད་ད་ལྟ་དེ་ཟེར་ད་ལྟ་ཙམ་མ་ཡིན་པ་མ་འོངས་པ་ཨ་རི་ལ་རྒྱ་གར་དེ་ཧང་སང་གལ་ཆེ་ཆགས་ཀྱི་ཡོད་རེད་བ། ག་རེ་ཟེར་ན་མ་འོངས་པ་རྒྱ་མི་གི་ངོས་ནས་ཨ་ནི་ཨེ་ཤི་ཡ་ཚང་མ་ཅིག་སྟངས་འཛིན་བྱས། ཨེ་ཤི་ཡ་ཚང་མ་གང་ལྟར་ད་ཅིག་རྒྱ་མི་གི་གང་ལྟར་ད་ཅིག་མངའ་འོག་ལ་མ་འགྲོ་ཡ་ལ་ཕེ་ད་ཅིག་བཀག་རྡོ་ཡིན་ན་མེད་ན་གང་ལྟར་ཕེ་ནང་ལ་ད་ཅིག་ཁ་གཏད་ཡིན་ན་མེད་ན་བཅག་ཐུབ་མཁན་དེ་རྒྱ་གར་ཆགས་ཀྱི་རེད་བ་ད། ད་སྤྱིར་བཏང་ཨེ་ཤི་ཡ་ནང་ཅིག་སྟོབས་ཆེ་བོ་དཔེར་ན་འཇར་པན་དང་མང་པོ་ཞིག་ཡོད་དེ་དེ་ཡིན་ན་ད་མ་འོངས་པ་རྒྱ་གར་རང་རེད་བ། འོ་དེ་འདྲ་སོང་ཙང་ད་མ་འོངས་པ་དང་པོ་དེ་ལ་རྒྱ་མི་ཏག་ཏག་བཟོ་ཡ་ལ་རྒྱ་གར་གྱིས་ཨ་རི་ལ་རོགས་པ་བྱེད་རོགས། དེ་ཙམ་མ་ཡིན་པ་ཨ་རི་ཁོ་རང་གི་སྟོབས་ཤུགས་དང་ནུས་པ་དེ་ཨེ་ཤི་ཡ་ནང་གནས་ཐུབ་པ་ལ་དེ་གིས་རོགས་པ་བྱེད་ཐུབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་རྒྱ་གར་དེ་ཞེ་པོ་གལ་ཆེ་ཆགས་ཀྱི་ཡོད་རེད། དེ་ན་ད་གང་ལྟར་ཁྲོམ་གྱི་རྦད་དེ་སྲིད་ཇུས་དེ་ད་ང་ཚོ་ཨིན་ཇི་སྐད་ནང་མ་སོང་ན་ཡུ་ཊརན་ཞེ་པོ་ཞིག་ལེན་སོང་བ། རྦད་དེ་ལག་པ་རྦད་དེ་སྐོར་ར་ཞེ་པོ་ཞིག་བརྒྱབ་ནས་འགྲོ་ཚར་སོང་བ་ད། རོ། ད་དེ་སྤྱིར་བཏང་རྒྱ་གར་ལབ་མཁན་དེ་ཁོ་མ་འོངས་པ་ཨ་རི་ལ་གལ་ཆེ་ཆགས་ཡོད་སོང་ཙང་ད་ཨ་རི་ཕལ་ཆེར་ད་སྲིད་འཛིན་ལྔ་དྲུག་ངོས་ནས་རྒྱ་གར་ལ་ད་ཅིག་ཚོང་དང་མ་སོང་ན་མ་རྩ་མང་པོ་བཏིང་ཚར་རེད་བ། དཔེར་ན་དེའི་ནང་ལ་གཅིག་ཌོ་ནལ་ཁྲོམ་ཁོ་རང་ཚུད་བསྡད་རེད་བ་ད། ཌོ་ནལ་ཁྲོམ་ཁོ་རང་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་རྒྱ་གར་ལ་འབྲེལ་བ་ཡག་པོ་ཞེ་པོ་བཞག་རེད། རྒྱ་གར་ལ་འབྲེལ་བ་ཙམ་མ་ཡིན་པ་མོ་དི་མཉམ་དུ་རྦད་དེ་སྲིད་འཛིན་མི་སྒེར་སྒེར་གྱི་འབྲེལ་བ་དེ་ཡག་པོ་ཞེ་པོ་བཞག་རེད་བ། ད་ཡིན་ན་དེ་ཆུ་ཚོད་ཁ་ཤས་ནང་དེ་ཏག་ཏག་བཟོ་ཚར་སོང་བ། ད་དཔེར་ན་ང་ཚོ་ཡ་ལོ་རྒྱུས་ལ་ལྟ་བ་ན་ཨ་རིའི་སྲིད་འཛིན་ཁི་ལིན་ཊོན་སྐབས་སུ་རྒྱ་གར་ལ་འབྲེལ་བ་ག་འདྲ་བྱས་རེད། དེ་ཙམ་མ་ཡིན་པ་ཁི་ལིན་ཊོན་གྱི་རྗེས་ནས་བུ་ཤི། བུ་ཤི་རྗེས་ནས་ཨོ་བྷ་མ། ཨོ་བྷ་མ་རྗེས་ནས་ཁྲོམ་ཁོ་རང་། དེ་གི་རྗེས་ནས་བྷའི་ཌེན། ཁོང་ཚོ་ངོས་ནས་ག་འདྲ་ཅིག་ད་དེ་མ་རྩ་དེ་བཏིང་ཡ་རེད། གང་ལྟར་ད་ཁ་ལོ་ཁ་ད་ཕེ་ད་ཅིག་ཁོང་ཚོ་གཞི་རྩ་ཅིག་བཏིང་ཡ་རེད་བ། གཞི་རྩ་བཏིང་བྱས་གང་ལྟར་ད་ཅིག་འབྲེལ་བ་དེ་ཡག་པོ་བཟོས་ཐབས་ཤེས་བྱས་རེད་བ། ད་དེ་དཔེར་ན་རྒྱ་གར་དང་ཨ་རི་གཉིས་ཆ་ན་དཔེར་ན་ཁོ་ཚོང་ཙམ་མ་ཡིན་པ་ཆབ་སྲིད་སྒང་ནས་ཁོང་ཚོ་ཚོགས་པ་གང་ལ་བཙུགས་ཚར་རེད་བ། ད་ལྟ་ཀོཌ་ལབ་མཁན་ཞིག་བ། རྒྱ་གར་བྱས་ད་འཇར་པན་བྱས་ཨོ་སི་ཀྲི་ལི་ཡ་ཁོང་ཚོ་བཞི་ཅིག་ཡོད་བ། ད་སྤྱིར་བཏང་འདི་གི་ཚོགས་པ་དེ་ད་ཁོ་དེ་འདྲའི་དཔུང་སྒྲིག་ཡ་དེ་ཁེ་མེད་ལབ་ཀྱི་རེད། དེ་ནས་ད་གང་ལྟར་མ་འོངས་པ་དགོས་མཁོ་བྱུང་ན་དེ་གི་རྒྱ་ནག་ལ་ཁ་གཏད་བཅག་གི་རེད་བ། རོ། ད་གང་ལྟར་དེ་འདྲ་བཙུགས་ནས་ད་ལྟ་ཟེར་ལ་ད་འབྲེལ་བ་དེ་ཁྱད་མཚར་པོ་ཆགས་ཚར་སོང་བ། ད་དེ་ཡང་དཔེར་ན་གང་ལྟར་ཌོ་ནལ་ཁྲོམ་གྱིས་དེ་འདྲ་འགྲོ་མ་བཅག་ན་སྤྱིར་བཏང་ད་ལྟ་ཟེར་ལ་རྒྱ་གར་དང་ཨ་རི་གཉིས་བར་གྱི་ཚོང་དེ་ག་ལ་གང་ལྟར་ཡག་པོ་འགྲོ་ཡོད་བ། དཔེར་ན་ཨ་རི་རྩ་ནས་རྒྱ་གར་ངོས་ནས་དེ་འདྲའི་ད་ཅིག་མི་མེད་གནམ་གྲུ་འགྲོ་དང་ཚོང་མཚོན་ཆ་མང་པོ་ཉོ་ཡ་རེད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་ཁོ་གཉིས་འབྲེལ་བ་ཏོག་ཙམ་དམ་རུ་འགྲོ་ཡ་རེད་བ། ད་ཡིན་ན་གང་ལྟར་ད་ལྟ་ཟེར་ལ་ཁོ་གཉིས་འབྲེལ་བ་དེ་ག་ལ་གང་འཚམ་དཀའ་ངལ་ཅིག་སྒང་ལ་ཡོད་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ད་ད་ལྟ་དཀའ་ངལ་ཡིན་ན་གང་ལྟར་མ་འོངས་པ་གང་ལྟར་ཨ་རི་དང་རྒྱ་གར་གཉིས་བར་ལ་ཡང་མགོ་ནས་ཡང་འབྲེལ་བ་དེ་བསྐྱར་གསོ་བྱེད་གོ་སྐབས་ད་རག་ཡོད་རེད། ཡིན་ན་ད་གོ་སྐབས་རག་པ་ཡིན་ན་ད་གང་ལྟར་ད་དེ་ཁ་ལོ་ད་དཔེར་ན་ང་ཚོ་སེམས་ནང་ལ་རྨ་ཁ་རུ་རྨ་ཁ་དེ་བཟོ་ཚར་ལོ། ད་དེ་ཨིན་ཇི་སྐད་ནང་མ་སོང་ན་ཨེག་སི་པར་ཊི་མཁས་དབང་ཁ་ཤས་ད་དེ་འགྲེལ་བཤད་ཀྱི་ད་གང་ལྟར་ཁྲོམ་གྱི་ད་ག་རང་གི་ད་གང་ལྟར་རྒྱ་གར་ལ་ད་གང་ལྟར་ད་གང་ལྟར་རྒྱ་གར་གང་ལྟར་ཨ་རི་ལ་ལྟ་སྟངས་འགྱུར་བ་ཞིག་འགྲོ་ལོ། ད་གང་ལྟར་མ་འོངས་པ་འབྲེལ་བ་བསྐྱར་གསོ་བྱས་པ་ཡིན་ན་རྒྱ་གར་ངོས་ནས་ད་ཨ་རི་ལ་ཕར་ཡིད་ཆེས་དེ་དཔེ་ཁག་པོ་རེད་ལོ། ད་ག་རེ་ལབ་ཟེར་ན་ད་རྡོག་རྡོག་གང་ལྟར་རྒྱ་གར་ངོས་ནས་ད་བསམ་བློ་གཉིས་པ་ཞིག་བཏང་གི་རེད་ལོ། ད་རྦད་དེ་ཡིད་ཆེས་ཞེ་པོ་བྱས་ཕར་ཞེ་པོ་རྙེད་ད་བྱེད་ཀྱི་མ་རེད་ལོ། རོ། ད་འདི་ག་རེ་ཟེར་ན། ད་སྤྱིར་བཏང་ཁོ་ནམ་རྒྱུན་ང་ཚོ་འགྲོ་སྟངས་འདྲ་ཆ་བཞག་ན་དཔེར་ན་རྒྱ་གར་དང་རྒྱ་མི་གཉིས་བར་ལ་དམག་ཤོར་རེད་ཟེར་བ། རྒྱ་གར་དང་པ་ཀི་སི་ཐན་དུ་དམག་ཤོར་ར་ན་ཨ་རི་རྒྱ་གར་རྒྱབ་ལོགས་ལ་ཡོང་བའི་རེ་བ་དེ་རྒྱག་གི་ཡོད་རེད་བ། རེད་བ། ད་ཡིན་ན་ཌོ་ནལ་ཁྲོམ་གྱི་སྲིད་ཇུས་ཟེར་བ་མང་པོ་ལ་ལྟ་ཡི་སྐབས་སུ་དེ་འདྲ་རེ་བ་རྒྱག་ཡ་གང་ཡང་མི་འདུག་བ། འོ་དེ་འདྲ་སོང་ཙང་མ་འོངས་པ་འབྲེལ་བ་བསྐྱར་གསོ་བྱས་པ་ན་དེ་གང་ལྟར་ཏག་ཏག་ཞིག་ཡོང་གི་མ་རེད་ལབ་འདི་འདྲ་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་མཁན་འདྲ་བོ་ཅིག་གང་ལྟར་ཅིག་ཡོང་། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ཟེར་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་སྲིད་ཇུས་དང་སྲིད་ཇུས་སྟེང་ད་མང་པོ་ཞེ་པོ་ཞིག་ཞེ་དྲག་ཅིག་ཕུགས་རྒྱང་རིང་པོ་མེད་བཟོ་འདྲ་རེད་འདུག་བ། རོ། ད་དེ་དཔེར་ན་ང་ད་ཁ་སང་དུ་ཌོ་ནལ་ཁྲོམ་ངོས་ནས་ཚུར་རྒྱ་གར་ལ་ད་ཅིག་ ཚོང་གི་དང་ཁྲལ་རྒྱག་ཡ་ཙམ་མ་ཡིན་པ་མཐོང་ཆུང་བཟོ་འདྲ་ཞེ་པོ་བྱེད་འདུག་བ། ག་རེ་ཟེར་ན་རྒྱ་གར་གྱི་དཔལ་འབྱོར་དེ་ཤི་ཚར་རྒྱུ་ཅིག་རེད་ལབ་ཀྱི་འདུག་བ། Dead economy ལབ་ཀྱི་འདུག་བ། དེ་ད་སྐད་ཆ་དེ་ཚོ་དཔེ་དེ་ཁྱད་མཚར་རེད་བ། ད་དེ་ཚོ་ཐོག་ནས་ག་རེ་ཟེར་ན་དེ་གོ་མ་ཆོད་ཙམ་སྐད་ཆ་བཤད་རེད། ཧེ་མ་རྒྱ་གར་འགྲོ་ཅང་སྤྱིར་བཏང་ད་རྦད་དེ་ཞེ་པོ་ད་ལྟ་རྦད་དེ་སྟོབས་དཔལ་འབྱོར་སྒང་ནས་ཞེ་པོ་ད་མ་རེད། དེ་ན་གང་ལྟར་དཔལ་འབྱོར་ཡར་རྒྱས་འགྲོ་མགྱོགས་ཤོས་ཤིག་རྒྱ་གར་ཡིན་ལབ་ཀྱི་རེད་བ། ད་ལྟ་ཟེར་ལ་འོ་དེ་འདྲ་སོང་ཙང་དེ་འདྲ་གི་དཔལ་འབྱོར་འགྲོ་མགྱོགས་ཤོས་ཡག་ཤོས་ཤིག་ལ་ཁྱེད་ཚོ་དཔལ་འབྱོར་དེ་ཤི་ཚར་ཤག་ལབ་ན་ད་དེ་གོ་མ་ཆོད་སྐད་ཆ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟ་ཟེར་ལ་རྒྱ་གར་དང་ཨ་རི་གཉིས་བར་ལ་དེ་འདྲའི་གང་ལྟར་དཔེ་ད་དཀའ་ངལ་འདྲ་བོ་འཕྲད་ཅིག་ཨ་ཆགས་ད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ། ད་ཅིག་ཨ་རི་དང་རྒྱ་གར་རྒྱ་མི་ཁོང་ཚོ་གསུམ་བར་གྱི་ཨ་ནི་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ཚོ་ག་རེ་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་།